ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་པེ་ཊི་ཨེམ་བརྒྱུད་ནས་ད་ལྟད་མོ་ལྟ་ས་དེ་འདྲའི་ནང་གི་དེ་ནས་འཛིན་བྱང་དེ་ག་འདྲས་མངགས་ཉོ་བྱེད་དགོས་ཡོད་མེད་འོ་དེའི་སྐོར་བཤད་ཡིན། དེ་སྔོན་ལ་ངས་ཅིག་བཟོས་བཟོས་ཡིན་ཏེ་དེ་གི་ནང་གི་དེ་ནས་དུས་ཏག་ཏག་མ་བསྡད་ར་བྱུང་སོང་། ད་དཔེར་ན་ད་གལ་སྲིད་ལྟད་མོ་དེ་གི་ད་འཛིན་བྱང་ལྟད་མོ་ལྟ་ས་གི་ད་འཛིན་བྱང་མངགས་ཉོ་བྱས་ཡིན་པ་ཡིན་ན། ཨ་ནི་དེ་ལ་Book on my Paytm ཟེར་མཁན་འོག་ལ་ཡོད་དེ་ངས་དེ་འོག་ལ་དང་པོ་དང་པོ་དེ་ལ་Movie Ticket ལབ་ཀྱི་འདུག་འོ་ཡང་དེ་ཡང་དེ་ག་ནས་འགྲིག་གི་རེད། ཡང་མིན་ན་སྐབས་འགའ་ཡང་འོག་དེ་ལ་དེ་འདྲ་སྦག་སྦག་འདྲ་པར་ཤར་བསྡད་ཀྱི་འདུག་འོ་དེ་ས་ཆ་དེ་ལ་ཡང་ལྟད་མོ་དེ་འདྲ་པར་ཤར་བསྡད་དེ་འདྲ་ཡོད་རེད། འོ་དེ་འདྲ་ཡོད་པ་དེ་ག་ཁ་ཐུག་གནས་གི་འགྲིག་གི་རེད། ད་དེ་ལ་ཨ་ནི་Movie Ticket ཟེར་མཁན་ཞིག་འདུག་འོ་དེ་ག་ལ་གནས། དེ་ག་ལ་གནས་ཡོང་དུས་ད་དེ་ལྟད་མོ་དེ་ག་ཚུར་སླེབས་ཡོང་གི་རེད། ལྟད་མོ་དེ་ག་སླེབས་ཡོང་དུས་ད་གལ་སྲིད་ལྟད་མོ་དེ་ག་ལ་དེ་ནས་དམིགས་བསལ་གྱི་ད་ཅིག་དཔེ་ཆ་ཚུར་ལོག་དེ་ཡང་དྲག་པོ་དེ་འདྲ་དང་དེ་ནས་ཡང་ཕྱེད་ཀ་འདྲ་པོ་དེ་འདྲ་ཡོད་པ་ཡིན་ན་གང་དེ་ལ་ད་ལྟ་ཤར་བསྡད་ཀྱི་རེད། ད་ལྟ་རྒྱ་གར་ནང་གི་ལྟད་མོ་བཱ་ཧུ་བ་ལི་ཟེར་མཁན་གཉིས་པ་དེ་སླེབས་ར། དང་པོ་དེ་སྐད་གྲགས་ཞེ་པོ་འགྲོ། གཉིས་པ་དེ་ད་ག་རང་བཟོ་འོང་དུས་དེ་ནས་དེ་སྒང་ལ་ད་ལྟ་cash back ལབ་ཀྱི་འདུག་འོ་དེ་བྲིས་ཀྱི་འདུག་སྒོར་མོ་100ཚུར་ལོག་འོང་ད། དེ་ངས་ཁ་སང་གཏོར་ཡིན། ཊི་ཀེ་ཊི་དེ་ཁ་སང་གཏོར་ཚར་རེད། ད་དེ་རིང་ངས་དཔེ་གཏོར་གི་མེད་པས་མཚམས་དེ་མ་སླེབས་པ་དེ་དེ་རིང་ཅིག་སྟོན་ཡ་ཡིན། འོ་དེ་སྒང་ལ་སྟོན་བྱེད་དགོས་རེད། དེ་ནས་དེ་འོག་ལ་མར་ཡོང་བ་ཡིན་ན་དེ་ལ་All ཟེར་མཁན་ཅིག་དང་དེ་ནས་སྐད་རིགས་གང་ཚང་མ་དེ་ལ་འདུག་ཨིང་ལིཤ་བྱས་ཀ་ན་ཌ་ལབ་མཁན་དང་ཏེལ་གུ་འདྲ་བོ་དང་ཧིན་དི་འདྲ་བོ་འདྲ་མང་པོ་འདུག་འོ་དེ་སྐད་རིགས་དེ་ལ་བདམས་ན་འགྲིག་གི་རེད། དེ་མ་ཡིན་པ་ཅིག་ཁ་ཐུག་སུ་མ་བལྟས་པ་ཡིན་ན། ཨ་ནི་ལྟད་མོ་ཁོ་རང་ལ་ད་ལྟ་བྲིས་ཀྱི་འདུག་བཱ་ཧུ་བ་ལི་ཟེར་མཁན་དང་སྐད་རིགས་གསུམ་བཞི་ཅིག་ཆར་སྟོན་འོང་དུས། ད་ལྟ་ན་ང་ཚོ་གཙོ་བོ་ཧིན་དི་ལྟ་དགོས་ཀྱི་རེད། ཧིན་དི་ལྟ་འོང་དུས་དེ་ག་ལ་གནས། ད་གལ་སྲིད་ཁྱོད་cash back ལབ་ཀྱི་འདུག་ད་སྒོར་མོ་100དེ་ཚུར་རག་བྱས་པ་ཡིན་པ་ཡིན་ན་ཟུར་དེ་ལ་ཨ་ནི་ཁོ་རང་གི་ཡང་ཆ་རྐྱེན་འདྲ་བོ་ཚང་དགོས་ཀྱི་འདུག་དེ་ག་རེ་ཟེར་ན་འོག་ལ་དེ་ཡི་གེ་ཆུང་ཆུང་བྲིས་ཀྱི་འདུག་ད་འཛིན་བྱང་ལྟད་མོ་དེ་འཛིན་བྱང་གཉིས་མངགས་ཉོ་མ་བྱས་པ་ཡིན་ན་དེ་ནས་ད་ལྟ་སྒོར་མོ་100ཚུར་རག་གི་མ་རེད། ཉུང་མཐའ་ལ་གཉིས་མངགས་ཉོ་བྱེད་དགོས་ཀྱི་རེད། བྱས་ཙང་དེ་ཟུར་དེ་ལ་ད་ལྟ་བཱ་ཧུ་བ་ལི་བྲིས་ཀྱི་འདུག་དེ་ད་ཁོ་རང་གི་ད་དེ་ག་ལོག་ཨང་གྲངས་འདྲ་བོ་སྟོན་ནས་འགྲིག་གི་རེད། ད་དཔེར་ན་ར་ད་ལྟ་ཧིན་དི་མུ་བི་ལ་དེ་ག་ཅིག་གནས། དེ་ག་གནས་ཚར་དུས་དེ་ནས་དེ་ལ་གང་དེ་ལ་དེ་སྟོན་གྱི་འདུག་དུས་ཚོད་གཟའ་བྱས་དེ་ནས་ཏ་རིག་ཚོ་སྟོན་གྱི་འདུག་ད་དཔེར་ན་སང་ཉིན་འགྲོ་ཡ་མེད་དེ་ག་དུས་གནས། དེ་ག་དུས་གནས་འོང་དུས་དེ་ནས་ཨ་ལས་ད་ལྟ་དེ་ལ་བཞག་ད་ལྟ་དེ་བརྗོད་རེད། ག་རེ་ཟེར་ན་དང་པོ་སོ་སོ་གི་དང་ལྟད་མོ་ལྟ་ས་བརྗོད་ར་དང་། སོ་སོ་གྲོང་ཁྱེར་གྱི་དེ་གི་ས་ཆ་བདམས་དགོས་ཡོད་རེད། ད་གལ་སྲིད་སོ་སོ་ད་སྦེང་ལོར་འདྲ་བོ་དེར་བསྡད་བསྡད་ཡོད་དང་དེ་གྲོང་ཁྱེར་ཆེ་ཁག་བསྡད་བསྡད་ཡོད་ན་ད་ཨོ་ཊོ་མེ་ཊིག་ལབ་མཁན་བྱེད་རོགས་དེ་བྱེད་མཁན་འགྲིག་གི་རེད། གལ་སྲིད་དེ་མེད་པ་ཡིན་ན་བདམས་ཡ་རེད། དུས་བདམས་རོགས། བདམས་འོང་དུས་དེ་ནས་ད་སོ་སོ་གི་ས་ཆ་དེ་ད་ལྟད་མོ་ལྟ་ས་ཡོད་འཇུག་ས་ཆ་ག་ཡིན་ན་དེ་འདྲ་ཅིག་ག་ལ་དུས་རྟགས་བརྒྱབ། རྟགས་བརྒྱབ་ཚར་བ་ཡིན་ན་གཞི་ནས་སྟོན་ཡོང་གི་རེད། འོ་དེ་དང་པོ་དེ་བྱེད་དགོས་རེད། ངས་ད་ངས་དེ་དྲན་པ་བརྗེད་ཤག་སོ་སོ་གི་ད་ས་ཆ་བདམས་ཚར་ན་དེ་ནས་གང་དེ་ལ་དུས་ཚོད་དུ་འོག་ལ་གཟའ་སྟོན་འོང་ད། ད་གཟའ་ཉི་མ་འདྲ་ཞིག་ད་འགྲོ་བ་ཡིན་པ་ཡིན་ན། དེ་ནས་དེ་ག་གནས་ཚུལ་འདུག་དེ་ནས་དེ་ལ་ལྟད་མོ་དང་ག་ལ་ལྟད་མོ་ལྟ་ས་དེ་ནས་ད་ཚོང་ཁང་བཟོ་ལབ་རོགས་དེ་ནས་ད་མིང་དང་ཆ་ལེགས་ཀྱི་འདུག་དེ་ལས་ན་གསུམ་བཞི་འདུག་ད་ཡག་ཤོས་འདྲ་བོ་དེ་ཆགས་བསྡད་ཡོད་རེད། དེ་ཆགས་བསྡད་དུས་ད་དེ་ནས་དེ་སྒང་ལ་དུས་ཚོད་ག་དུས་ག་དུས་ཡོད་མེད་ཆུ་ཚོད་10པ་སྐར་མ་15བྱས་11སྐར་མ་15དེ་འདྲ་མང་པོ་ཞིག་འདུག་འོ་ད་དེ་ག་རེ་གང་དེ་ག་ཅིག་བདམས་ཡ་རེད། ཨ་ནི་ཐུགས་ནས། ནོ་ཁེ་ཞེས་དེ་དུས་ལས་ཚར་འོང་དུས་དེ་ནས་དེ་ལས་ཡང་བར་ད་རྐུབ་བཀྱག་དེ། ད་དེ་འོག་དེ་ཞིག་ན་ད་ལྟ་བྲིས་ཀྱི་འདུག་ག་ཟེར་ན་ནི་ནག་པོ་ལ་ཡིན་ད་དུས་ད་ཚུར་དེ་ཚང་མ་ནག་པོ་ཆགས་ཏེ་འདུག་དེ་འདྲའི་ཆགས་ཚར་བས་ན་རྐུབ་བཀྱག་ཉོ་ཚར་རེད་ལབ་བར་ད། དེ་ནས་ཨེ་བྷི་ལི་ཟེར་མཁན་དེ་ག་རེ་ཟེར་དུས་སྟོང་པ་ལྷག་འགྱུར་ཟེར་རེད། ད་ད་ག་ནང་བཞིན་དེ་ལ། དེ་གང་ལ་རྟགས་ཡོང་རྒྱུ་དང་ཞིག་དེ་ལ་རྟགས་འདུག་དེ་ནས་དེ་ལ་སི་ལེག་ལ་དུས་བདམས་པ་ཡིན་ན་འོ་དེ་ལ་སི་ལེག་ལ་ཆགས་འོང་ད་འོ་དེ་རེད། ད་དེ་གང་དེ་ལ་ཡག་ཤོས་དེ་བྱས་དེ་ནས་དེ་འབྲིང་འབྲིང་ཟེར་བ། ད་ང་ཚོ་གི་ལྟད་མོ་གི་ད་ལྟ་ད་ཤ་ཟ་ཁོ་རང་གི་ད་སི་ཀི་རིན་ལབ་ཀྱི་འདུག་འོ་དེ་ཡིན་ནི་འོ་དེ་ལ་ཡོད་རེད། དེ་ནས་དེ་གང་གང་གང་འདུག་འོ་དེ་ད་སོ་སོ་སོ་བདམས་ཡ་རེད། འོ་དེ་ལྟད་མོ་དུས་བདམས་ན་དེ་འདྲ་ཞིག་བདམས། ད་དཔེར་ན་དེ་འདྲ་འདྲ་བ་ཞིག་བདམས་པ་ཡིན་ན་ད་ལྟ་ང་བུ་གི་དངོས་གནས་བྱེད་ཡ་མ་རེད། ད་དུས་བདམས་པ་ཡིན་ན་དུས་བདམས་ཚར་བས་དེ་ལ་book ཨ་ནི་one ticket ཟེར་མཁན་ཞིག་འདུག་ད་དཔེར་ན་ད་གིན་ཨོ་ཕར་རག་པ་ལ་གཉིས་བདམས་དགོས་ར། གཉིས་བྱས་ཨ་ནི་དུས་བྱས། དེ་ལ་འོ་དེ་ལ་book two ticket ཟེར་མཁན་ཞིག་འདུག་དེ་ག་ལ་གནས། ད་དེ་ལ་གསུམ་ཡིན་ན་གསུམ་ལ་འོ་སླེབས་ཡོང་གི་རེད། དེ་ག་ལ་དུས་གནས། ད་དེ་ག་ལ་དུས་གནས་དུས་དེ་སླེབས་ཡོང་ད་ད། དེ་ལ་གང་དེ་ལ་དུས་ཚོད་བྱས། དེ་ནས་གཉིས་པ་དེ་ལ་ལྟད་མོ་ལྟ་ས་གི་མིང་བྱས། དེ་ནས་དེ་ལ་ཁྱོད་རྐུབ་བཀྱག་ག་ཚོད་མངགས་ཡོད་མེད་འོ་དེ་དེ་ལ་བསྡད་འདུག་དེ་སླེབས་ཚར་དུས་དེ་ནས་དེ་ལ་service tax ཅིག་སྤྲད་དགོས་ཀྱི་འདུག་སྒོར་མོ་46། ད་མདོར་ན་546རེད་འདུག་ད་གལ་སྲིད་ཁྱོད་ལ་ད་ངས་དེ་བཱ་ཧུ་བ་ལི་ཡིན་ཟེར་བ་ཡིན་པ་ཡིན་ན་དེ་ལ་དེ་ནས་སྒོར་མོ་དེ་འདུག་ད་སྒོར་མོ་100ཅིག་ཚུར་རག་འོང་ད། ཊི་ཀེ་ཊི་རེ་རེ་ག་ནས་སྒོར་མོ་100ཅིག་ཚུར་ད། འཛིན་བྱང་རེ་རེ་སྒང་ནས་སྒོར་མོ་100་100་ཚུར་རག་གི་འདུག་ད་འདི་ར་བ་བྱེད་ལ་have ཨ་ནི་ག་རེ་པྲོ་མོ་ཀོཌ་ལབ་མཁན་ཞོག་དེ་ག་ལ་ནས་རེད། ད་དེ་ག་ལ་དུས་གནས་འོང་དུས་དེ་ནས་ད་དེ་ལ་མང་པོ་ཤར་དེ་འདུག་ད་ངས་བཱ་ཧུ་བ་ལི་ཟེར་མཁན་མིང་ཅིག་འདུག་ད་འདི་ཕྱི་ནང་འོག་ལ་ཤར་དེ་འདུག་དེ་ག་ལ་ཁ་ཐུག་བྲིས་ཡོད་ན་འགྲིག་གི་རེད། དེ་ནས་མ་ཡོད་མ་བྱེད། དེ་ནས་དེ་ལ་ཕྱི་ནང་བལྟ་བ་ཡིན་ན་ད་འདྲ་མི་འདྲ་འདུག་ད་དེ་ལ་བཱ་ཧུ་བ་ལི་ག་ཞིག་ད་སྒོར་མོ་100་ཚུར་ལོག་ཡ་བྱེད། དེ་མ་ཡིན་གི་ད་འོག་དེ་ལ་ཡང་དེ་དང་འདྲ་བའི་ད་ཅིག་ཨོ་ཕར་འདྲ་མི་འདྲ་མང་པོ་འདུག་ད་དེ་སོ་སོ་གི་ཅིག་ད་དབྱིན་ཇི་ཡག་པོ་ལོག་ལྟ་ཡ་ར་བ་ད་ཚར་བ་ཡིན་ན། དེ་ནས་ཟུར་དེ་ལ་ཨེ་པལ་ཟེར་མཁན་ཞིག་འདུག་དེ་ག་ལ་ཅིག་ནས། ད་དེ་ངས་ད་ཁ་སང་སྔས་མ་གཅིག་ཉོ་ཚར་རོ། བྱས་ཙང་ད་དེ་འཇོག་རག་གོ་མ་རེད། བྱས་ཙང་ད་ག་རེ་ཡིན་ན་མིན་ན་དེ་ག་ལ་ཅིག་གནས་པ་ཡིན་ན། དེ་ནས་དེ་ལ་སླེབས་ཡོང་གི་རེད། དེ་ནས་དེ་སླེབས་ཟིན་ན་དེ་ནས་དེ་ལ་པོར་སེས་ལབ་མཁན་ཞིག་འདུག་འོ་དེ་གནས་གི་རེད། ད་དེ་གནས་ཚར་བ་ཡིན་ན་དེ་ནས་ད་ཁོ་རང་གི་དེ་ནས་སྐོར་ར་འདྲ་ཏོག་ཙམ་བརྒྱབ། དེ་ནས་ད་ཁྱོད་རང་གི་ཊི་ཀེ་ཊི་མངགས་ཉོ་བྱས་ཚར་འགྲོ་གི་རེད། ཨ་ནི་དེ་མངགས་ཉོ་བྱས་ཚར་འོང་དུས་དེ་ནས་ད་ཕ་གི་ད་ལྟ་པེ་ཊི་ཨེམ་ཁོ་རང་རང་གི་བརྒྱུད་ནས་དེ་ནས་ཁྱོད་ལ་མེ་སེ་ཇི་ཅིག་སླེབས་ཡོང་གི་རེད། ད་ཡི་གེ་ཅིག་བཏང་ཡོང་གི་རེད། ད་ཁྱོད་རང་སྐུ་ལྕགས་ནང་པ་སྐུ་ལྕགས་ཀྱི་དེ་ནས་དེ་ཨ་ནི་ཨང་གྲངས་དེ་གས་བྱས། དེ་ན་ང་དེ་ལ་བཏང་གི་འདུག་དེ་ལ་ཡིན་ན་སྐུ་ལྕགས་ཨང་གྲངས་ཚང་མ་འདུག་འོ་སྐུ་ལྕགས་ཨང་གྲངས་དེ་བྱས། དེ་ནས་གོང་གདོང་ཐོ་དེ་བྱས། དེ་ནས་ཆུ་ཚོད་21་གི་ནང་ལོགས་དེ་ན་སྒོར་མོ་ད་ཊི་ཀེ་ཊི་འཛིན་བྱང་རེ་རེ་སྒང་ནས་སྒོར་མོ་100་100་ཚུར་ལོག་ཡོང་གི་རེད། འོ་དེ་ལོག་ཡོང་གི་རེད་ཟེར་ན་འོ་ཚང་མ་དེ་ཚོ་སྟོན་ཡོད་ཀྱག་དེ་ལ་ཨ་ནི་མེ་སེ་ཇི་ཅིག་ད་སླེབས་ཡོང་གི་རེད། ད་ག་ནང་བཞིན་དེ་ཨི་མེལ་བརྒྱུད་ནས་ཡང་ཁྱོད་རང་གི་ཨི་མེལ་དེ་ཚོ་དང་། གལ་སྲིད་ཨི་མེལ་ཁ་བྱང་གཏུག་ཡོད་པ་ན་འོ་དེ་ཚོ་ག་ཚང་མ་སླེབས་ཡོང་གི་རེད། འོ་དེ་འདྲ་ཞིག་ཞུ་ཡི་ཡིན།